བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སོ་སོ་གི་གློག་ཀླད་ནང་ལ་ཨ་ནི་ཨོ་བན་ཊུ་མ་ནི་མ་ལག་གི་མཉེན་ཆས་དེ་མ་ཨ་ནི་ག་འདྲ་སེ་བླུག་དགོས་ཡོད་མེད་འོ་དེ་སྟོན་ཡ་ཡིན། སྤྱིར་བཏང་ཨོ་བན་ཊུ་ལབ་ཡ་དེ་སྐར་ཁུང་ནང་བཞིན་གྱི་དེ་འདྲ་ཡང་མཉེན་ཆས་ཆགས་བསྡད་ཡོད་རེད། ཁོ་རང་མ་ལག་ཨ་མ་གི་མཉེན་ཆས་འདྲ་བོ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ཨོ་བན་ཊུ་ལབ་ཡ་དེ་ངོ་སྤྲོད་མདོར་བསྡུས་འདྲ་བོ་བྱས་པ་ཡིན་ན། ད་ཨོ་བན་ཊུ་ལབ་ཡ་དེ་ལི་ནིགས་ཁོ་རང་གི་ད་ལྟ་ཡིན་ཡང་ལི་ནིགས་ཡིན་པ་གང་ཞིག་ལ་དེ་ལས་ནི་བཟོ་ལྟ་དེ་བཟོ་ནས་འདི་ཁོ་རང་མ་བཟོ་རྒྱུ་དེ་འདྲ་ཅིག་རེད། ད་སྤྱིར་བཏང་ཨོ་བན་ཊུ་ལབ་ཡ་དེ་ཚོ་གློག་ཀླད་རྙིང་པ་རིགས་དང་དེ་འདྲའི་བླུགས་ན་ནི་བེད་སྤྱོད་ཆེན་པོ་ཡོད་རེད། ད་ག་ནང་བཞིན་ད་ང་ཚོ་དཔེར་ན་ཁ་པར་དེ་ཚོ་ཡིན་པ་ཡིན་ན་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ལབ་ཡ་དང་སྐུ་ཡི་ཁོ་རང་ཚོ་ཁ་པར་ཁོ་པ་སོ་སོ་གི་མ་ལག་མཉེན་ཆས་དེ་ཁ་ཁ་རེད་བ། ཡིན་ན་དེ་ནང་ལ་དེ་ནི་སོ་སོ་གི་ད་ལྟ་མཉེན་ཆས་རིགས་དང་དེ་ཚང་མ་ཡང་མཉེན་ཆས་རིགས་ཚང་མ་ཁ་ཁ་རེད། ད་ག་ནང་བཞིན་གྱི་ནི་ཝིན་ཌོ་གི་མཉེན་ཆས་དང་དེ་ནི་ཨོ་བན་ཊུ་ལ་ལི་ནིགས་དང་སྐུ་ཡི་ལ་སོགས་པ་དེ་གི་མཉེན་ཆས་ཚང་མ་ཁ་ཁ་རེད། དེ་འདྲ་ཡིན་དུས། ད་ལི་ནིགས་ག་རེ་བེད་སྤྱོད་ཡོད་མེད་དང་ཝིན་ཌོ་ག་རེ་ག་རེ་བེད་སྤྱོད་ཡོད་མེད་དེ་ཚོ་ཁྱད་ཆོས་ག་འདྲ་ག་འདྲ་ཡོད་མེད་ངས་དེ་ཚང་མ་ག་རེ་བརྙན་ཐུང་ཞིག་བཟོས་ཡོད། ཨ་ནི་དེ་ངས་ད་བརྙན་ཐུང་ཨ་ནི་དེ་གོ་དང་ལ་ཡག་ཡིན་གང་དེ་ཨའི་བ་ཊན་ལ་ཡ་ཤ་ཚ་ཆོས་དེ་ནང་ལ་ཤ་བཞག་གིན་འོ་དེ་ནང་ལ་ལྟ་རོགས་གནང་། དེ་ནས་ད་ལྟ་ལི་ནིགས་ལ་མ་ལག་གི་མཉེན་ཆས་དེ་མ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་ཕབ་ལེན་བྱེད་ཚར་ཟིན་ན་དེ་ནས་ཐེམ་དེ་དེ་འདྲའི་ནང་ལ་ད་སྐར་ཁུང་ནང་ཡར་བླུག་ཐུབ་པ་དེ་བུ་ཊི་བལ་ལ་ཡ་བཟོ་ཡ་ཡོད་རེད་བ། དེ་ག་འདྲ་བཟོ་དགོས་ཡོད་མེད་དེ་ཡང་ཨ་ནི་ངས་ཚང་མ་ཨ་ནི་བརྙན་ཐུང་གོང་མ་དེ་བཟོས་ཨ་ནི་དེ་ནང་ལ་ལྟ་རོགས་གནང་། ད་དེ་ནས་ད་ང་ཚོ་ད་གློག་ཀླད་ནང་ལ་ད་སྐར་ཁུང་བླུགས་ན་རེད། དེ་ནས་སྐུ་ཞབས་ཁོ་རང་གི་བླུགས་ན་རེད། ད་ག་ནང་བཞིན་གྱི་དེ་ནས་ལི་ནིགས་ལ་སོགས་པ་ག་རེ་བླུགས་པ་ཡིན་ན། དེ་ནས་སོ་སོ་གློག་ཀླད་ནང་གི་ད་ལྟ་ཡིག་ཆ་རིགས་ག་རེ་ཤེས་ཀྱི་ཡོད་མེད་ལ་ཡ་ཅོ་ར་དེ་ངོས་ངོ་སྤྲོད་བྱས་ན་བསམ་སོང་། ད་དེ་ནས་ཡིག་ཆ་ཤེས་པ་རིགས་ག་རེ་ཡོད་ལབ་ན། ད་ལྟ་ང་ཚོ་གི་གློག་ཀླད་ནང་ལ་ད་ལྟ་འཆར་ངོས་ཌེག་སི་ཊོབ་ལབ་ཀྱི་འདུག་དེ་སྒང་ལ་ཡོང་རྒྱུ་གི་ད་པར་དང་བརྙན་ཐུང་གང་ཡིན་པ་ཚང་མ་ཤེས་འགྲོ་གི་རེད། ད་ག་ནང་བཞིན་མཉེན་ཆས་རིགས་ཚང་མ་ཤེས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ད་ལྟ་ཕར་ནང་ལོགས་འཛུལ་བ་ཡིན་ན་ཨ་ནི་པིག་ཅར་ལབ་ཡ་གཅིག་ཡོད་རེད། ད་ལྟ་གློག་ཀླད་ནང་ལ་དེ་གཅིག་ད་ག་ནང་བཞིན་བི་ཌི་ཡོ་ལབ་ཡ་གཅིག་ཡོད་རེད། དེ་གཅིག་ད་ག་ནང་བཞིན་མིའུ་ཟིག་ལབ་ཡ་གཅིག་ཡོད་རེད། དེ་གཅིག་ད་ག་ནང་བཞིན་ཌོ་ཀུ་མེན་ཊི་ལབ་ཡ་གཅིག་ཡོད་རེད། འོ་དེ་ཚོ་རིགས་ནང་ལ་ཡོང་རྒྱུ་གི་ད་པར་དང་ད་ཅིའི་ཆ་ཚར་ཚ་ར་ག་རེ་བཞག་ཡོད་ན་ཨ་ནི་ཚང་མ་ཤེས་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་ཌའུན་ལོཌ་ལབ་ཡ་གཅིག་ཡོད། དེ་ནང་ལ་སོ་སོ་ཕབ་ལེན་བྱེད་རྒྱུ་གི་ད་དེ་ཚོ་ཚང་མ་དེ་ནང་ལ་བཞག་ཡོད་པས་ན་ཚང་མ་ཤེས་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཀོ་པི་བྱས་ནས་ནི་གཞན་པ་འདི་ཕར་བཞག་དགོས་རེད། ད་མ་ཤེས་རྒྱུ་དེ་ག་རེ་ལབ་འདུག་ད་ལྟ་ང་ཚོ་མི་སྒེར་སོ་སོ་གློག་ཀླད་ཨ་མ་ནང་ལ་བལྟས་པ་ཡིན་ན་ཨ་ནི་པར་ཊི་ཤན་ལབ་གཉིས་བཟོས་ཡོད་རེད། སི་ཌི་རའིབ་ལབ་ཡ་འདྲ་བོ། སི་ཌི་རའིབ་ལབ་ཡ་དེ་ཨ་མ་གཅིག་རེད། ཁོ་རང་དེ་ཚང་མ་ཤེས་འགྲོ་ནི་དེ་རེད། དེ་ནང་ལ་ད་ལྟ་སྐར་ཁུང་ཡིན་ན་སྐར་ཁུང་ཅིག་བཏགས་སྡོད་ནི་རེད། དེ་ནི་གང་ཡིན་པ་ཚང་མ་ཤེས་འགྲོ་གི་རེད། ད་ག་ནང་བཞིན་གཞན་པ་ཨ་ནི་ཌི་དང་ཨི་ལབ་ཡ་དེ་ནི་གཞན་པ་དེ་འདྲ་ཡོད་རེད། དེ་ཚོ་ནང་ལ་ཡོང་རྒྱུ་གི་ད་གང་ཡིན་པ་ཚང་མ་བསྡད་བསྡད་ཀྱི་རེད། དེ་འདྲ་ཡིན་དུས་སོ་སོ་ཕ་གི་ནས་ཚུར་ཡོད་དུས་ནང་ལ་ཀོ་པི་བྱས་དེ་ནང་ཚུར་བཞག་ཡིན་ན་ཡང་ད་རྗེས་མ་སྐར་ཁུང་ནང་ལ་ད་ག་རེ་ཡིན་ན་སོ་སོ་གློག་ཀླད་ནང་དེ་ཡང་མཉེན་ཆས་ཨ་མ་དེ་བླུགས་འོང་དུས་ཕ་གི་དེའི་སི་ཌི་རའིབ་དེ་ག་རེ་ཡིན་མིན་ཧ་གོ་བ་བྱེད་དགོས་རེད། དེ་ཧ་གོ་བ་ཡིན་ན་དེ་ནི་དེ་རང་ནང་བླུགས་དགོས་རེད་མ་གཏོགས་གཞན་པ་བླུགས་བྱས་པ་ཡིན་ན་ཡང་ད་ག་ནང་བཞིན་གཞན་པ་ནང་གང་ཡོད་པ་ཚང་མ་ཤེས་འགྲོ་གི་རེད། ད་དེ་ནས་སོ་སོ། ད་དེ་ནས་སོ་སོ་གི་གློག་ཀླད་ལ་ད་ནང་ང་ཚོ་ཨ་ནི་ཨོ་པན་ཊུ་བླུགས་རྒྱུ་གི་ཐེམ་དེ་བརྗོད་དེ་ཡར་སྒར། དེ་ནས་དེ་ཡར་སྒར་ཟེར་ན་དེ་ནས་གློག་ཀླད་ཁ་ཡར་ཕྱེ་དགོས་རེད། ཁ་ཕྱེ་དུས་ད་ལྟ་ཁ་ཤས་ལ་ད་ལྟ་ESC་ལ་ཟུར་དེ་ལ་འདུག་འོ་དེ་ནས་ན་འགྲིག་གི་རེད། ཁ་ཤས་ལ་ཡང་F་དེ་འདྲ་གནས་དགོས་ཡ་དེ་འདྲ་ཡོད་རེད། དེ་ཡང་སོ་སོ་གློག་ཀླད་ཁྱད་པར་ཡོད་རེད། བྱས་ཙང་དེ་སོ་སོ་དང་པོ་དྲ་ཐོག་ནས་བལྟས་པ་ཡིན་ན་ག་བ་ནས་དེ་བལྟ་དགོས་རེད། དེ་ཡང་ཁ་ཕྱེ་ཚར་ནས་དེ་དུས་སུ་གནས་དགོས་རེད། ང་ག་ཞིག་དེ་ནི་དེ་ESC་ར་དེ་རེད་དོ། དེ་ཡིན་དུས་དུས་སུ་གནས་འོང་དུས་ནི་ཡི་གེ་དེ་འདྲ་ཤར་སོང་། དེ་འདྲ་ཤར་འོང་དུས་དེ་ནི་དེ་ལ་བལྟས་པ་ཡིན་ན་F་9་པ་གནས་དགོས་རེད། གང་ཟེར་ན་ནི་ boot device option་ལ་ཡ་ཟེར་བ་དེ་འགྲོ་དགོས་རེད། དེ་གར་འགྲོ་ཟེར་ན་དེ་ནི་གདམ་ག་གསུམ་སྤྲད་ཀྱི་འདུག་ད་ལྟ་སོ་སོ་པེན་ཌྲབ་དེ་ན་མཐའ་མ་དེ་རེད། ངས་ག་ཞིག་དེ་འདྲ་ནི་ཀིང་སི་ཊོན་ལབ་ཡག་པེན་ཌྲབ་རེད། ད་སོ་སོ་པེན་ཌྲབ་དེ་ག་ཡིན་དེ་བྱེད། ཨ་ནི་མར་དེ་ག་ལ་བདམས། དེ་ནི་ཨེན་ཊར་ཞུ་བྱས་ན། ནི་ཁོ་རང་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་དེ་ནི་དུས་སུ་ཡར་འགྲོ་སའི་ལ་ཡང་ཏོག་ཙམ་འགོར་གྱི་རེད། དེ་འདྲ་ཡིན་དུས་ངས་དེ་བར་ལ་ནི་ད་གནད་འགག་ཆེན་པོ་མི་འགྱུར་ཏུབ་ཏུབ་ཀྱི་ཏུབ་ཀྱི་བྱས་ནས་ནི་སྟོན་ཡ་ཡིན། ད་དུང་སུ་ཡར་སླེབས་ཡོང་དུས་དེ་ནས་སུ་ཇོ་སུ་ལ་བལྟས་པ་ཡིན་ན་ད་ང་ཚོ་སྐད་རིགས་གདམ་ས་དེ་རེད་བ། དེ་ནས་ཁ་ཐུག་མ་སླེབས་པ་ཅིག་ཊ་རའི་བྱས་དེ་འདྲ་ཡོད་རེད། ད་དེ་འདྲ་མི་དགོས་པ་ཅིག་ད་ལྟ་ང་ཚོ་ཁ་ཐུག་བླུགས་ཡས་ཅིག་ཕར་ཕྱོགས་ཨིང་ལིཤ་ནང་མ་རེད། དེ་ནས་དེ་ག་ལ་ནི་དེ་ལ་ཨིན་སི་ཊོལ་ལབ་ཡས་ཅིག་འདུག་དེ་ག་ལ་ནི། དེ་ནས་ད་ལྟ་ཚང་མ་ད་ག་རང་རྒྱག་གི་འགྲིག་གི་རེད། ད་ལྟ་དམིགས་བསལ་འདམ་མི་དགོས་པ་བྱས། ད་ ཨ་ནི་དེ་ལ་ཡང་བསྐྱར་ཀོན་ཊི་ནིའུ་བྱེད། ཨ་ནི་ལྟོ་བ་ལ་དྲ་རྒྱ་དེ་མཐུད་དགོས་ད་དེ་མཐུད་མི་དགོས་པ་ལ་ཡ་ཅིག་གང་དེ་བཞག་ཀོན་ཊི་ནིའུ་བྱེད། ད་ནི་དེ་ག་སླེབས་དུས་ང་ཚོ་ལ་གདམ་ག་གསུམ་སྤྲད་ཀྱི་འདུག་དང་པོ་དེ་ན་ནི་སྐར་ཁུང་བཅུ་པ་དང་ཆ་བླུགས་ཡིན་ལ་ཡ་འདྲ་པོ་ཞིག་རེད་ཤག་དེ་མི་དགོས་པ་བྱེད། དེ་ནི་གཉིས་པ་དེ་ན། གཉིས་པ་དེ་ཡང་ན་ཕལ་ཆེར་ཚང་མ་ཨ་ནི་ཡིད་རྟོན་ནང་ལ་གང་ཡིན་རྒྱུ་ཚང་མ་གསལ་འགྲོ་དགོས་ས་རེད། དེ་འདྲ་བྱེད་དུས་གདམ་ག་ད་སོ་སོ་དམིགས་བསལ་བླུགས་དགོས་ས་ཡོད་ར། དེ་ཡིན་དུས་གདམ་ག་དེ་གསུམ་པ་དེ་ལ་བདམས། Something else ལབ་ཡ་དེ་ག་ལ་བདམས། དེ་ནས་ཀོན་ཊི་ནིའུ་བྱེད། ཨ་ནི་དེ་འདྲ་བྱས་ཚར་སོང་ན། ཨ་ནི་ད་སོ་སོ་གློག་ཀླད་ནང་ལ་ཕ་གིའི་ད་སྟོང་ཆ་ག་རེ་ཡིན་ན་ཚང་མ་དེ་འདུག་དེ་འདྲ་ཡིན་དུས་ད་སོ་སོ་ག་བ་ནས་བླུགས་དགོས་ན་དེ་བདམས་དགོས་དགོས་རེད། ད་དེ་ནས་དེ་ག་སླེབས་ཚར་སོང་ན་དེ་ནས་དེ་ལ་ཡོང་། དེ་ནས་དེ་མ། དེ་ནས་དེ་ལ་དང་མ་སེ་རོ་ཌི་ལིཊ་བཏང་། ད་དེ་ནས་སྐར་ཁུང་བཅུ་པ་དེ་མ་ཨ་ནི་ཌི་ལིཊ་བཏང་ཚར། ཌི་ལིཊ་བཏང་ཚར་དུས་དེ་ནས་དེ་ལ་ཧྥི་རི་སི་པེ་སི་ལ་ཤར་འོང་ད། ཧྥི་རི་སི་པེ་སི་ལ་ཤར་འོང་དུས་དེ་ནས་དེ་ལ་སྡོམ་རྟགས་ཤིག་འདུག་དེ་ག་ནས་རེད། ད་ཌི་ལིཊ་བཏང་དུས་དེ་འདྲ་དེ་ག་ནས་ཡིན་ན་འགྲིག་གོ་རེད། སྡོམ་རྟགས་དེ་ག་ཅིག་ནས། དེ་ནས་དེ་ལ་སོ་སོ་ཆེ་ཆུང་ག་རེ་དགོས་ན་ད་ག་རང་བཞག་དེ་ཚོ་ཚང་མ་ཨ་ནི་ད་ག་རང་བཞག་ཨ་ནི་ད་གནད་འགག་ཆེ་ཤོས་ཅིག་དེ་རེད་ཤག་དེ་ལ་མའུན་ཊི་པོ་ཡིན་ཊི་ལབ་ཡ་དེ་རེད་ཤག་དེ་ལ་བདམས་འོང་དུས་ང་ཚོ་དེ་པ་མང་པོ་ཅིག་དང་དེ་ཚོ་བཅད་མ་བཏང་བ་ཅིག་དེ་འདྲ་དེ་ལ་ཨ་ནི་དེ་ཅིག་དང་འོ་དེ་གཅིག་པོ་ཞིག་བདམས། དེ་གཅིག་པོ་དང་གཞན་པ་མ་བཏང་བ་ཅིག་དེ་ནས་ཨོ་ཁེ་བྱེད། དེ་ནས་ཨོ་ཁེ་བྱས་པ་ཡིན་ན་དེ་འདྲ་ཅིག་སླེབས་འོང་ད། ད་དེ་འདྲ་ཅིག་སླེབས་ཚར་སོང་ན་དེ་ནས་དེ་ལ་ཨིན་སི་ཊོ་ལེ་ཤན་ལབ་ཡ་འདུག་དེ་ག་ཅིག་ནས། དེ་ག་ནས་དེ་ནས་ཁོ་ཚོ་གི་ད་ད་ག་རང་ཡིན་པ་ཐག་ཆོད་ཡོད་འདྲ་བོ་དེ་འདྲ་སྐད་ཆ་བཏང་གི་རེད། དེ་ཕྱིན་པ་བྱས། དེ་ནས་ཨོ་ཁེ་ཀོན་ཊི་ནིའུ་བྱེད། ད་དེ་སེལ་དུས་ང་ཚོ་ད་ལྟ་དེ་སྒང་ལ་གཞན་པ་དེ་འདྲ་མང་པོ་ཡོད། དེ་ཚོ་སེལ་ཡ་ཡོད་མ་རེད། ད་ལྟ་སོ་སོ་ས་ཆ་ག་ཡོད་མེད་དེ་བདམས་དགོས་རེད། ད་དེ་སོ་སོ་ས་ཆ་ག་ཡོད་མེད་དེ་བདམས། དེ་ནས་ང་དེ་ནས་རྒྱ་གར་ནས་རྒྱ་གར་བདམས། དེ་ནས་ཀོན་ཊི་ནིའུ་བྱེད། དེ་ནས་སྒང་དེ་ལ་སོ་སོ་གི་མིང་བྲིས་དགོས་རེད། དེ་ནས་དེ་ལ་གསང་བ་འདྲ་ཞིག་བྲིས་དགོས་རེད། ནི་གསང་བ་འདྲ་ཐུགས་བྲིས། ད་གསང་བ་འདྲ་ཡང་དེ་སྐྱོ་བོ་ཡིན་ན་ཡང་ད་ལྟ་མ་ཡོང་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་འདི་སོ་སོ་བདམས་དགོས་འདོད་པ་བྱེད་ཚུལ་བདམས། དེ་ནས་དེ་ལ་Required by password to login ཟེར། ད་ནང་ལོགས་ཡང་འཛུལ་ཡིན་ངེས་པར་དུ་ནི་གསང་བ་འདྲ་དགོས་ལ་ར། ད་བདེ་འཇགས་ཀྱི་དེ་འདྲ་གསང་དོན་དེ་ཡོད་ན་ཡག་རེད། དེ་མེད་མི་དགོས་པས་ན་གང་དེ་ལ་དེ་ཅི་བྱས་དོ་དེ་ག་ལ་རྒྱབ་བྱས་ན་འགྲིག་གོ་རེད། ད་ཚོ་སོ་སོ་ལྟ་གི་ལྟ་གི་བྱེད་རོགས། དེ་ནས་ཀོན་ཊི་ནིའུ་བྱེད། ད་གོ་དེ་འདྲ་ནང་འཇུག་བྱེད་དེ་དགོས་རེད། ད་དེ་ནས་ནང་འཇུག་ཚར་སོང་ཨ། དེ་ནང་འཇུག་ཚར་འོང་དུས་ད་ལྟ་དེ་ལ་ཡང་འགྲོ་ཡ་ཚར་ཚར་མང་པོ་ཞིག་འདུག་ཚང་མ་འགྲོ་གཅིག་འགྲོ་ཚར་ན་ནི་ཨིན་སི་ཊོ་ལེ་ཤན་ཀོམ་པི་ལིཊ་ལབ་སོང་ཨ། དེ་ནས་དེ་ལ་རི་སི་ཊར་ཊི་བྱས་བྱས་ན་འགྲིག་གོ། ད་དེ་ནས་ནང་འཇུག་ཚར་ཚར་བ་ཡིན་ན་ཁོ་རང་དེ་འདྲ་ཞིག་ཁ་ཕྱེ་འོང་། ད་དེ་ནས་ཁོ་ཚོ་དེ་ལ་ད་ལྟ་མའི་ཀྲོ་ཕ་ཡར་ཕོག་སི་དང་དེ་ཚོ་མང་པོ་ཞིག་སྤྲད་ཀྱི་འདུག་འོ་དེ་འདྲ་ཞིག་རེད། ད་དེ་ནས་ཁོ་དེ་ལ་ཡང་ཁ་བྱང་འདྲ་ཞིག་བཟོས་ཤིག་ལ་ཡིན། ག་རེ་བཟོས་ལེན་དེ་འདྲ་ཧ་གོ་མ་སོང་། འདི་ཚོ་སྐོར་རྒྱུས་ལོན་ནས་དེ་ཡིན། འོ་དེ་འདྲ་ཞིག་ཞུ་ཡ་ཡིན། ད་འདུག་བྱས་པ་ནི་དེ་ཨ་ནི་ད་ཁོ་རང་གི་དེ་འཛུལ་ཚར་རེད། ད་སོ་སོ་གློག་ཀླད་ནང་ལ་ད་ལི་ནེག་སི་ལབ་རྒྱུ་དེ་འཛུལ་ཚར་རེད། སྤྱིར་བཏང་ཁོ་དེ་འདྲ་བོ་ཡོད་རེད། ད་དེ་ཚོ་ལྟ་བ་ཡིན་ན་དེ་འདྲ་བོ་འདྲ་བོ་འདུག་ཨ། དེ་ཚང་མ་འདྲ་བོ་འདྲ་བོ་ཡོད་རེད། དེ་ནས་དེ་རིང་བརྙན་ཐུང་དེ་ནང་ནས་ད་ག་ཟེ་ཅི་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་མ་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་དེ་ནས་ངའི་ཡུ་ཊུབ་ཅེ་ནལ་ཐོག་ལ་ནས་སབ་སི་ཀ་རེབ་བྱས་མེད་ན་དེ་བྱེད་རོགས་གནང་། ནས་ད་ག་ནང་བཞིན་གྱི་ནས་དགའ་རྟགས་དང་ལ་སོགས་པ་དེ་གས་དེ་ཨེ་བརྗེད་ཀྱི་མ་བརྗེད་པ་གནང་རོགས་གནང་། དེ་ནས་གལ་སྲིད་ཡང་ད་ལྟ་བརྙན་ཐུང་དེ་ག་ཡིན་ན་རེད། གོང་མ་བརྙན་ཐུང་ལ་སོགས་པ་དེ་འདྲ་ཡིན་ན་ནི་ག་རེ་ཅིག་སོ་སོ་མགོ་མ་ཚོས་ཡ་དང་ད་ལྟ་མ་རེད་པ་དེ་ག་རེ་ཡོད་པ་ཡིན་ན་ནི་ངོ་དེབ་ཐོག་ལ་ཡིན་ན་རེད། དེ་ནས་ཡུ་ཊུབ་ད་ག་རང་བརྙན་ཐུང་ལ་མཆན་བཀོད་ན་ག་རེ་བྱས་ན་ཅིག་འགྲིག་གོ་རེད། ངས་ག་ནས་གང་ལྟར་ངས་ཤེས་རྒྱུ་ཅིག་ཡིན་པ་ཡིན་ན་དེ་ལ་ད་ག་ནང་བཞིན་གྱི་སོ་ཕར་ལན་ཨ་ནི་ལན་གང་ཐུབ་ཐུབ་བྱེད་ཆོག།